མཛད་པ་ལ་རྩ་བའི་ས་བཅད་གསུམ་ཡོད་པ་ནི་རྩོམ་པ་དང་འབྲེལ་བ་ཀླད་ཀྱི་དོན། རྩོམ་པར་བྱེད་པ་གཞུང་གི་དོན། རྩོམ་པ་མཐའ་ཅན་མཇུག་གི་དོན་དང་གསུམ་ཡོད་པའི་ནང་ནས། དང་པོ་གཉིས་གོང་དུ་སོང་ནས་གསུམ་པ་རྩོམ་པར་བྱེད་མཐའ་ཅན་མཇུག་གི་དོན་བཤད་པ་ལ། བཤད་པའི་སྐབས་སུ། བྱམས་པ་ཀླུ་སྒྲུབ་གཉིས་པོ་མཐུན་པར་ངེས། ལས་དང་ཉོན་མོངས་རྣམ་རྟོག་ལས་བྱུང་བར་གསུངས་པའི་འཁོར་གསུམ་རྣམ་པར་རྟོག་པ་ནི། ཉོན་སྒྲིབ་ཡིན་པས་ཤེས་སྒྲིབ་རྣམ་རྟོག་མེད། ཅེས་པ་སྟེ། ཚིགས་བཅད་འདིའི་སྙིང་དོན་འདྲ་བོ་དེ། བདེན་འཛིན་ཡིན་ན་ཉོན་སྒྲིབ་ཡིན་པས་ཁྱབ་པ་དེ། ཨ་ནི་འཇུག་འགྲེལ་དགོངས་པ་རབ་གསལ་དང་བཅས་པ་རྣམས་ཀྱི་དགོངས་པ་ཡིན་ཟེར། ཆོས་ཀྱི་བདག་འཛིན་ཡིན་ན་མཐའ་བཞི་ཡི་དང་པོ་ཁོ་ནར་འཛིན་པས་ཁྱབ་པའི་ཕྱིར། ཐེག་ཆེན་ལམ་གྱི་སྤང་བྱ་ཉིད་ཡིན་པས། ཆོས་ཀྱི་བདག་འཛིན་མེད་ཅེས་སྨྲ་བར་བྱེད་ཅེས་པ་སྟེ། ཚིགས་བཅད་འདིའི་སྙིང་དོན་དེ། དེ་ནས་དེ་རེད་ག་ཟེར། ཐེག་ཆེན་ལམ་གྱི་སྤང་བྱར་གྱུར་པའི་ཆོས་ཀྱི་བདག་འཛིན་རྩ་བ་ནས་མེད་པས་ཁྱབ་པ་ཡིན་ནོ་ཟེར་བ་འདི། ཨ་ནི་འཇུག་འགྲེལ་དགོངས་པ་རབ་གསལ་དང་བཅས་པའི་དགོངས་པ་ཡིན་པ། ཉི་མ་ལྟ་བུའི་ཐེག་ཆེན་ལྟ་བ་དང་མེ་ཁྱེར་ཙམ་ཡང་མི་བཟོད་ཉན་ཐོས་ཀྱི་ལྟ་བ་གཉིས་པོ་ཁྱད་པར་མེད་མི་ཤེས། རྟོགས་པའི་ནུས་པ་ཉན་ཐོས་ལྷག་པར་འདོད་ཅེས་པ་སྟེ། ཚིགས་བཅད་འདིའི་བསྟན་དོན། ཐེག་པ་ཆེ་ཆུང་ལ་ལྟ་བའི་ཁྱད་པར་མེད་ན་ཡང་། རྟོགས་པའི་ནུས་པ་ཉན་ཐོས་དོན་གྱིས་ཆེ་བར་ཡོད་ཆེ་བར་འདོད་པ་དེ། འཇུག་འགྲེལ་དགོངས་པ་རབ་གསལ་དང་བཅས་པའི་དགོངས་པ་ཡིན་གསུངས། ཅི་ཕྱིར་ཞེ་ན་སྤང་བྱ་བདེན་འཛིན་ཅན། ཉན་ཐོས་རྟོགས་པས་ཚེ་གསུམ་གྱིས་སྤོང་ཞིང་། ཐེག་ཆེན་ལམ་གྱིས་དེ་ཉིད་མཐོང་བ་ལ། བསྐལ་པ་གྲངས་མེད་གཅིག་གཉིས་ནི་དགོས་ཕྱིར་རོ་ཞེས་པ་སྟེ། དེའི་རྒྱུ་མཚན་འདྲ་བོ་དེ། དེ་ནས་ཉན་ཐོས་ཀྱིས་མྱུར་ན་ཚེ་གསུམ་ལ་ཉོན་སྒྲིབ་མ་ལུས་སྤོང་། ཐེག་ཆེན་གྱིས་དཀའ་ལས་ག་ཚོད་བརྒྱབ་ན་ཡང་བསྐལ་པ་གྲངས་མེད་གཉིས་ཀྱི་རིང་ལ་མ་གཏོགས་ཉོན་སྒྲིབ་སྤོང་བར་མི་ནུས་པ་དེ། ཨ་ནི་ཐེག་ཆེན་ལས་ཐེག་དམན་ཉོན་སྒྲིབ་སྤོང་བའི་ནུས་པ་ལྷག་པར་ཡོད་པ་དེ་དོན་གྱིས་ཁས་བླངས་པ་ནི་འཇུག་འགྲེལ་དགོངས་པ་རབ་གསལ་དང་བཅས་པའི་དགོངས་པ་ཡིན་ནོ། ཐེག་ཆེན་ས་ནི་བདུན་པ་མན་ཆད་དུ། ཤེས་སྒྲིབ་སྤོང་བ་མི་སྲིད་སྨྲ་བ་ནི། བྱམས་པའི་གཞུང་དང་འགལ་ཚེ་དེ་ཉིད་ནི། དྲང་དོན་ཡིན་ཕྱིར་ཀུན་ལ་སྒྲོག་པར་བྱེད་ཅེས་པ་སྟེ། ཚིགས་བཅད་འདི་གི་བརྗོད་བྱ་གཙོ་བོ་དེ། རང་དང་འདོད་པ་མ་མཐུན་པའི་རྐྱེན་གྱིས་མངོན་རྟོགས་རྒྱན་ཡང་དྲང་དོན་ཡིན་ནོ་ཞེས་ཨ་ནི་གྲུབ་མཐའ་འཇོག་པ་དེ་འཇུག་འགྲེལ་དགོངས་པ་རབ་གསལ་དང་བཅས་པའི་དགོངས་པ་ཡིན་ནོ། དུས་གསུམ་རྒྱལ་བའི་ལམ་བྱེད་ཤེར་ཕྱིན་གྱི། སྦས་དོན་མགོན་པོ་བྱམས་པས་བཀྲལ་བར། དྲང་དོན་ཡིན་ཕྱིར་སྨྲ་བའི་སྤོབས་པ་ཆུང་། འདི་ལ་རྗེས་འཇུག་རྣམས་ཀྱང་ཡིད་ཆེས་བྱེད་ཅེས་པ་སྟེ། ཚིགས་བཅད་འདི་གི་བརྗོད་བྱ་གཙོ་བོ་འདྲ་བོ་དེ། མངོན་རྟོགས་རྒྱན་དྲང་དོན་ཡིན་ནོ་ཞེས་འཇུག་འགྲེལ་དགོངས་པ་རབ་གསལ་སོགས་ནས་བཤད་པའི་སྐབས་སུ། རྗེས་འཇུག་རྣམས་དོགས་པ་ཙམ་ཡང་མི་བྱེད་པར། གཞུང་དེའི་ཁྱད་ཆོས་སུ་ངོམས་པ་དེ། འཇུག་འགྲེལ་དགོངས་པ་རབ་གསལ་དང་བཅས་པ་རྣམས་ཀྱི་དགོངས་པ་ཡིན། མཐོང་ལམ་མ་ཐོབ་སྐྱེས་བུ་འགའ་ཞིག་གིས། བདེན་པ་མངོན་སུམ་མཐོང་ནས་ཁམས་གསུམ་གྱི། ཉོན་མོངས་སྤོང་བ་ཡིན་ཕྱིར་གསང་མཐོར་སྒྲོག་ཅེས་པ་སྟེ། ཚིགས་བཅད་འདི་གི་བསྟན་དོན། དངོས་པོའི་གནས་ཚུལ་དང་གྲུབ་མཐའི་བབ་ཡོད་པ་དེ་ལེགས་པར་མ་ཤེས་པར། དེ་ནས་ཐེག་པ་ཆེ་ཆུང་གང་གིས་ཡང་མཐོང་ལམ་མ་ཐོབ་ན་ཡང་ཁམས་གསུམ་གྱི་ཉོན་མོངས་སྤོང་བ་ཡོད་ཅེས། དེ་ནས་ག་ས་ག་ལ་སྒྲོག་པ་འདི། ཨ་ནི་འཇུག་འགྲེལ་དགོངས་པ་རབ་གསལ་དང་བཅས་པ་རྣམས་ཀྱི་དགོངས་པ་ཡིན། དེའི་རྐྱེན་བྱས་པའི་རྗེས་འཇུག་རྣམས་ཀྱང་། རྗེས་འཇུག་རྣམས་ཀྱང་། དེ་ནས་རྗེས་འཇུག་རྣམས་ཀྱང་། དཔེར་ན། དེ་ནས་ཕྱུག་པོའི་རྒྱན་ཆ་གཞན་ལ་ངོམས་པ་ལྟར་དུ། དེ་ནས་ཐེག་པ་གསུམ་གང་གིས་ཀྱང་མཐོང་ལམ་མ་ཐོབ་པར། ཁམས་གསུམ་གྱི་ཉོན་མོངས་སྤོང་བ་ཡོད་ཅེས་པའི་ཨ་ནི་རང་བཟོའི་རག་གི་མགུལ་རྒྱན་དེ་ཀུན་ལ་ངོམས་པར་བྱེད་པ་དེ། ཨ་ནི་དགོངས་པ་རབ་གསལ་ལ་སོགས་པ་རྣམས་ཀྱི་ཚུལ་ལུགས་ལ་ཞུགས་པའི་གྲུབ་མཐའ་སྨྲ་བ་རྣམས་ཀྱི་བཞེད་སྲོལ་ཡིན་ནོ། གནས་ལུགས་དཔྱོད་ཚེ་སྐྱེ་འཇིག་ཆོས་ཅན་ནི། སྣང་དང་མི་སྣང་འདོད་པའི་བྱེ་བྲག་གིས། ཐལ་རང་གཉིས་ཀྱི་ཁྱད་པར་བྱུང་བ་ལ། དེ་དོན་ཅུང་ཟད་ཙམ་ཡང་མ་རྟོགས་པར་ཞེས་པ་སྟེ། འདིའི་སྙིང་དོན་འདྲ་བོ་དེ་གནས་ལུགས་གཏན་ལ་འབེབས་པའི་སྐབས་སུ་གནས་ལུགས་གཏན་ལ་འབེབས་ཚུལ་ལ་ཐལ་རང་གི་ཁྱད་པར་ཡོད་པ་ཚིག་གསལ་ལ་དངོས་སུ་གསུངས་པ་དེ་མ་ཤེས་བཞིན་དུ་ཐལ་རང་གི་ཁྱད་པར་འཇོག་པར་སྨྲ་བ་དེ་ཨ་ནི་འཇུག་འགྲེལ་དགོངས་པ་རབ་གསལ་དང་བཅས་པ་རྣམས་ཀྱི་དགོངས་པ་ཡིན། གཞན་གྲགས་རྟགས་ལ་རང་རྒྱུད་གཏན་ཚིགས་ཕྱིར། རང་རྒྱུད་རྟགས་ཀྱིས་རང་མཚན་སྒྲུབ་པར། བླུན་པོ་མ་བསླབས་པ་རྣམས་བདེན་མོད་ཀྱི། མཁས་པར་སྦྱངས་ན་སློབ་མ་དེ་བཞིན་འཇུག་ཅེས་པ་སྟེ། ཚིགས་བཅད་འདི་ཚོའི་བསྟན་དོན་ལ། ཨ་ནི་རང་རྒྱུད་ཀྱི་རྟགས་ཀྱིས་བསྒྲུབ་བྱ་བདེན་གྲུབ་སྒྲུབ་པར་འདོད། དེ་འདྲའི་གི་གྲུབ་མཐའ་བཞག་འགྲོ་དུས་རྗེས་འཇུག་གི་མཁས་པ་རྣམས་ཀྱང་མ་དག་པར་གྱ་ཚོམ་དུ་འཇུག་སོང་བ་འདི། ཨ་ནི་འདི་ལྟ་བུའི་གྲུབ་མཐའ་ལ་འཇུག་པའི་མཁས་པ་རྣམས་ཀྱི་བཞེད་སྲོལ་ཡིན། ཀྱེ་མ་ཀྱེ་ཧུད་སྙིགས་དུས་སེམས་ཅན་ལ། རྒྱ་བོད་མཁས་གྲུབ་ཀུན་གྱིས་མགྲིན་གཅིག་ཏུ། བསྔགས་པའི་བཀྲལ་བའི་ལམ་གསེར་རྒྱན་དོར་ནས་ནི། རང་བཟོའི། ད་རང་བཟོའི་མགུལ་རྒྱན། རང་བཟོའི། ད་འདི་ལ་ཏོག་ཙམ་མ་དག་པ་འདུག་རང་བཟོའི་མགུལ་དུ་རྒྱན་དུ་བྱས་པ་ལྟར། རང་བཟོའི། དེ་ནས་ད་གང་ལྟར་དེ་རེད། ལ་ཡིག་ཕྲེང་དེ་གང་ལྟར་མ་དག་པ་རེད། རང་བཟོའི་མགུལ་དུ་རྒྱན་དུ་བྱས་པ་མཚར་ཟེར་ན་དོན་དག་ཚིགས་བཅད་དེའི་སྙིང་དོན། ཨ་ནི། སྙིང་དོན་དེ་འདི་བཤད་འགྲོ་གི་འདུག་བ། ག་སོ་རེད། རྒྱ་བོད་མཁས་པ་ཐམས་ཅད་ཀྱིས་བཞེད་པའི་གནས་ལུགས་སྤྲོས་བྲལ་གསེར་གྱི་རྒྱན་དང་འདྲ་བ་དེ་ཕར་གཡུག་རང་གི་རྣམ་རྟོག་གིས་བཟོས་བཞག་པའི་དེ་ནི་གནས་ལུགས་རག་གི་རྒྱན་དང་འདྲ་བ་དེ་རྟག་ཏུ་འཛིན་བསྡད་པ་དེ་ཨ་ནི་འཇུག་འགྲེལ་དགོངས་པ་རབ་གསལ་དང་བཅས་པ་རྣམས་ཀྱི་དགོངས་པ་ཡིན་ཟེར་བ། རང་བཟོའི་མགུལ་རྒྱན་རྒྱན་དུ་བྱས་པ་མཚར་ཟེར་འདི་འདྲ་ཅིག་དགོས་ཀྱི་ཡོད་ས་རེད། རང་བཟོའི་མགུལ་རྒྱན། རང་བཟོའི་མགུལ་རྒྱན་རྒྱན་དུ་བྱས་པ་མཚར་ཟེར་འདི་འདྲ་ཅིག་དགོས་ཀྱི་ཡོད་ས་རེད། རེད་བ། འདི་དག་ཟླ་བའི་དགོངས་པ་ཡིན་མིན་ཞེས། རྩོད་འདོད་རྒོལ་བ་ཡོད་ན་ཟླ་བ་ཡི། འགྲེལ་ཆེན་གསུམ་པོ་དཔང་པོར་བྱས་ནས་ནི། རྩོད་པར་བགྱི་ཡི་མདུན་དུ་ལྷགས་པར་བགྱི་ཞེས་པ་སྟེ། ད་ཚིགས་བཅད་འདི་གི་སྙིང་དོན་འདྲ་བོ་དེ། ཆད་ལྟ་ལ་དབུ་མར་སྨྲ་བ་ཟེར་མཁན་དེ་འགྲིག་གི་མི་འདུག་ཟེར་ནས་གོང་དུ་སུན་འབྱིན་མང་པོ་བཤད་པ་རེད། འདི་ཚོ་འགྲིག་དང་མི་འགྲིག་གི་དཔང་པོ་གི་ཚོད་འདྲ་བོ་དེ། དེ་ནས་རྩ་ཤེས་ཀྱི་འགྲེལ་པ་ཚིག་གསལ། བཞི་བརྒྱ་པའི་འགྲེལ་པ། བཞི་བརྒྱ་པའི་འགྲེལ་ཆེན། རིགས་པ་60་པའི་འགྲེལ་ཆེན་ཏེ། འགྲེལ་ཆེན་གསུམ་པོ་དཔང་པོ་ལ་ཡོད་ཟེར་བ་རེད། དེ་ལྟར་མིན་པར་དེང་སང་བྱིས་པ་ཡི། མགོ་བོ་འཁོར་བའི་ཚིག་གི་ཟེར་འདོད་ལ། ཁོ་བོ་རྩོད་པ་དག་ནི་མི་བགྱིད་དེ། འཇིག་རྟེན་བྱ་བ་སྙིང་པོ་མེད་ཕྱིར་རོ་ཞེས་པ་སྟེ། འདི་ཚིགས་བཅད་ཀྱི་སྙིང་དོན་འདྲ་པོ་དེ། རྣམ་རྟོག་གིས་སྤྲུལ་པའི་གྲུབ་མཐའ་ལ། འགྲེལ་ཆེན་གསུམ་པོ་གི་དཔང་པོ་རྒྱབ་སྐྱོར་དུ་ཁྲིད་ཡས་ཀྱི་ཐོབ་ཐང་འདྲ་པོ་རྩ་ནས་ཡོད་མ་རེད་ཞེས་པ་རེད། ཨ་ནི་དེའི་མཇུག་ལ། ངན་རྟོག་རླུང་གིས་བློ་གྲོས་མ་དཀྲུགས་པར། གནས་ལུགས་འཁྲུལ་མེད་ཇི་བཞིན་རྟོགས་འདོད་ན། ཐ་སྙད་མ་བདེན་དོན་དམ་མི་རྟོགས་པས། ཐ་སྙད་ཀུན་རྫོབ་སྣང་བ་འདི་ལྟ་བུའི། ཡོད་མིན་མེད་མིན་ལ་སོགས་འཇིག་རྟེན་ན། ཇི་ལྟར་གྲགས་པ་ཞེས་པའི། ཇི་ལྟར་གྲགས་པའི་ཀུན་རྫོབ་མ་ལགས་པར། མ་བརྟགས་གཅིག་པུར་ཉམས་དགའི་ཚུལ་དུ་ནི། ལས་འབྲས་བླང་དོར་ཚུལ་བཞིན་ཉམས་སུ་ལོངས་ཞེས་པ་སྟེ། ད་འདི་སྙིང་དོན་འདྲ་པོ་ཚིགས་བཅད་འདི་སྙིང་དོན། དེ་ནི་ཐ་སྙད་བདེན་པ་ཐབས། དོན་དམ་བདེན་པ་ཐབས་བྱུང་ཡིན་དུས། ཁོ་གཉིས་མ་ནོར་བ་ཉམས་སུ་བླང་དགོས་པ་དེ། ཨ་ནི་ཐེག་པ་ཆེན་པོའི་དབུ་མའི་སྒྲུབ་སྡེ་གཞུང་གི་སྲོག་ཤིང་འདྲ་བ་དེ་ཡིན། དེ་ལྟར་ཉམས་སུ་བླང་དགོས་ཞེས་པ་རེད། སྲིད་གསུམ་འཁོར་བའི་སྡུག་བསྔལ་རྒྱུར་གྱུར་པའི། བདེན་པར་ཞེན་པའི་ཞེན་ཡུལ་བདེན་པ་ནི། གཞུང་ལས་བཤད་པའི་རིགས་པས་བཙལ་བྱས་ནས། མ་རྙེད་སྟོང་པའི་དོན་ལ་ངེས་ཤེས་བསྐྱེད་ཅེས་པ་སྟེ། ཚིགས་བཅད་དེའི་སྙིང་དོན་འདྲ་པོ་དེ་ད་འདི་རང་ལུགས་མར་བབས་སོང་བ་རེད། ད་ལྟའི་འདི་བར་དུ། འདི་བར་དུ་དེ་རེད་ག་སོ་རེད། རྟག་མཐའ་ལ། ཆད་ལྟ་ལ་དབུ་མར་སྨྲ་བའི་སྐོར་བཤད་ཡོད་རེད། ད་རང་ལུགས་དེ་བབས་འགྲོ་བ། འོ་ན་དེ་རེད་བ། ཚིགས་བཅད་འདི་སྙིང་དོན་འདྲ་པོ་དེ་འཁོར་བའི་རྩ་བ་བདེན་འཛིན་རེད། བདེན་འཛིན་གྱི་ཞེན་ཡུལ་དེ་དབུ་མའི་རིགས་པས་བཀག་ནས། ཨ་ནི་དེ་ནས་བདེན་མེད་ཀྱི་དོན་ལ་ངེས་ཤེས་སྐྱེ་དགོས་པ་དེ་སྡུག་བསྔལ་སྤོང་བའི་ཐབས་བླ་ན་མེད་པ་ཡིན་ཟེར་བ་དེ་གཞུང་དེའི་སྙིང་དོན་འདྲ་པོ་རེད། བདེན་མེད་རྟོགས་པའི་ངར་འཛིན་ཁེགས་པ་ཡི། ལྟ་བ་འདི་དང་དགེ་སྡིག་བླང་དོར་ལ། ཚུལ་བཞིན་སྒྲུབ་པའི་སྤྱོད་པ་བཟུང་གྱུར་ན། ཐེག་པ་དམན་པའི་བྱང་ཆུབ་ཐོབ་གྱུར་ཀྱང་སྟེ། དེ་ནས་ལྟ་བ་བདེན་སྟོང་དང་སྤྱོད་པ་དགེ་སྡིག་བླང་དོར་གྱི་ཉམས་ལེན་ལ་འཇུག་པའི་ཟུང་འཇུག་གི་ཉམས་ལེན་འདི་ལྟ་བུ་ཡོད་ན། ཐེག་དམན་གྱི་འབྲས་བུ་གཉིས་ཐོབ་པར་གྱུར་པ་ཡིན་ནོ་ཞེས་པ་དེ་ཚིགས་བཅད་འདིའི་བསྟན་དོན། བླ་མེད་བྱང་ཆུབ་སྒྲུབ་པའི་ལྟ་བ་ལ། སྟོང་པར་ཤེས་ན་ཆད་པའི་མཐར་ལྷུང་བས། སྟོང་དང་མི་སྟོང་བདེན་པ་ཡོད་མེད་སོགས། གཉིས་འཛིན་སྤྲོས་པ་མཐའ་དག་བཀག་པར་གྱིས་ཞེས་པ་སྟེ། ཐེག་པ་ཆེན་པོའི་བྱང་ཆུབ་ཐོབ་པར་བྱ་བ་ལ། སྔར་གྱི་ལྟ་སྤྱོད་ཟུང་འཇུག་གི་ཉམས་ལེན་ཡོད་པའི་སྟེང་དུ། དེ་ནས་ཆོས་ཀྱི་གནས་ལུགས་སྤྲོས་བྲལ་དོན་དམ་བདེན་པ་བསྐལ་ཆེན་གྲངས་མེད་གསུམ་གྱི་རིང་ལ། དེ་ནས་སྒོམ་དགོས་རེད་ཟེར་བ་རེད། དེ་བསྒོམས་ན་ཨ་ནི་མཐར་ཐུག་འབྲས་བུ་སངས་རྒྱས་ཐོབ་པ་ལ་རྒྱུ་བྱེད་འདུག་བྱས་ན་ཐེག་ཆེན་གྱི་འབྲས་བུ་ཐོབ་པ་ལ་སྤྲོས་བྲལ་རྟོགས་པའི་དོན་དེ་ངེས་པར་དུ་མཁོ་དགོས་པའི་ཡན་ལག་ཅིག་ཡིན་ཞེས་གསུངས་པ་རེད། གནས་ལུགས་དཔྱོད་པའི་སོ་སྐྱེའི་བློ་གྲོས་ཀྱིས། མཐའ་བཞིའི་སྤྲོས་བྲལ་ཅི་ཕྱིར་མི་ཁེགས་ཀྱང་། རེས་འཇོག་ཚུལ་གྱིས་བཞི་ཆར་བཀག་ནས་ནི། ཚུལ་བཞིན་བསྒོམས་པས་མཐོང་ལམ་སྐྱེས་པའི་ཚེ་ཞེས་པ་སྟེ། ཚིགས་བཅད་དོན་དག་ ཚོགས་སྦྱོར་དུ་སྤྲོས་བྲལ་དོན་དམ་བདེན་པ་བསྐལ་པ་གྲངས་མེད་གཅིག་གི་རིང་ལ་སྒོམ་འགྲོ་དུས་མཐར། དེ་ནས་ཐེག་ཆེན་གྱི་མཐོང་ལམ་ཐོབ་པ་ཡིན་ཞེས་པའི་དོན་དག་གནས་ལུགས་མཐའ་བཞིའི་སྤྲོས་པས་དབེན་པ་དང་རྟོག་བཅས་བློ་ཉིད་གཉིས་སུ་དབྱེར་མེད་པར། བློ་ཉིད་སྤྲོས་བྲལ་ངང་དུ་ཐིམ་པ་ལ་ལྟ་བ་ཆོས་དབྱིངས་མཐོང་བའི་ཐ་སྙད་མཛད་ཅེས་པ་སྟེ། ཐེག་ཆེན་མཐོང་ལམ་ཐོབ་སོང་ན་མཐོང་ལམ་ཐོབ་པ་དུས་ཚེའི་ཚེ། ཆོས་དབྱིངས་ཀུན་ཏུ་བགྲོད་པའི་ཚུལ་དུ་མངོན་སུམ་དུ་རྟོགས་པར་གྱུར་པ་ཡིན་ཞེས་པ་སྟེ་གཞུང་འདིའི་བསྟན་དོན། འདི་དང་རྫོགས་སངས་རྒྱས་བློ་ཡེ་ཤེས་ལ་ཆོས་དབྱིངས་རྟོགས་པའི་དམིགས་རྣམ་ཁྱད་པར་མེད། དེ་ཕྱིར་རབ་དགའི་ཡེ་ཤེས་སྐྱེས་པ་ལ། རྫོགས་སངས་རྒྱས་བློ་རྒྱ་མཚོར་སྐྱེས་ཞེས་གསུངས་ཞེས་པ་སྟེ། ཚིགས་བཅད་འདིའི་སྙིང་དོན་འདྲ་པོ་དེ་མཐོང་ལམ་ཐེག་པ་ཆེན་པོའི་མཐོང་ལམ་ཐོབ་སོང་ན། རྫོགས་པའི་སངས་རྒྱས་ཀྱི་ཡེ་ཤེས་ཀྱི་རྒྱ་མཚོ་ཆེན་པོར་སྐྱེ་བ་ཡིན་ཞེས་མདོ་ལས་གསུངས་པ་ཡིན་ནོ། ཇི་སྐད་བཤད་པའི་གཉིས་སུ་མེད་བློ་དང་། རི་དབང་རྒྱལ་པོ་ལྟར་བརྟན་སེམས་བསྐྱེད་དང་། ཕྱོགས་མཐར་ཐུག་པའི་སྙིང་རྗེ་རྣམ་པ་གསུམ། ཟུང་འཇུག་ཆུ་བོའི་ཆུ་ལྟར་བསྒོམས་པའི་མཐུས་ཞེས་པ་སྟེ། ཚིགས་བཅད་འདིའི་སྙིང་དོན། མདོར་ན་རྒྱུད་གསུམ་བསྐལ་ཆེན་གྲངས་མེད་གསུམ་དུ་ཆུ་བོའི་རྒྱུན་ལྟར་བསྒོམས་བཞག་པ་ཡིན་ན་མཐར་འབྲས་བུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་འབྱུང་བར་གྱུར་པ་ཡིན་ནོ་ཞེས་པ་དེ་ཚིགས་བཅད་འདིས་བསྟན་ནོ། གློ་བུར་དྲི་མའི་སྤྲིན་ཚོགས་བྲལ་བའི་ཚེ། སངས་རྒྱས་ཉི་མ་ཞེས་པའི་ཐ་སྙད་མཛད། དེ་ཚེ་ཤེས་དང་ཤེས་བྱ་མ་ལུས་པ། ཡེ་ཤེས་དེ་ཡི་ངོ་བོ་ལས་གཞན་མེད་ཅེས་པ་སྟེ། སངས་རྒྱས་སོང་ན་སངས་རྒྱས་པ་དུས་དེའི་ཚེ་ཤེས་དང་ཤེས་བྱ་མ་ལུས་པ་ཡེ་ཤེས་དེའི་ངོ་བོ་ལས་དེ་ནི་གཞན་དུ་མེད་པ་དེ་ཚིགས་བཅད་འདིའི་བསྟན་དོན་ཡིན་ནོ། དེ་ཕྱིར་ཐེག་པ་ཆེན་པོའི་སྡེ་སྣོད་ལས། ཆོས་རྣམས་རྣམ་པ་ཀུན་ཏུ་རྫོགས་བྱང་ཆུབ། གསུངས་ཕྱིར་རོ་མི་ཞིམ་པ་རོ་མཆོག་ཏུ། སྣང་བ་ལ་སོགས་དག་སྣང་འབའ་ཞིག་བྱུང་ཞེས་པ་སྟེ། དེའི་རྒྱུ་མཚན་གྱིས་ད་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ན་གོང་དུ་བཤད་པ་དེའི་རྒྱུ་མཚན་གྱིས་དག་སྣང་འབའ་ཞིག་བྱུང་བར་གསུངས་པ་རེད། དེ་གསུངས་པ་དེ་ཚིགས་བཅད་འདིའི་སྙིང་དོན་ཡིན་ནོ། དེ་ཚེ་སྤྲོས་བྲལ་ཟུང་འཇུག་ངང་ཉིད་ལས། མ་གཡོས་བཞིན་དུ་གདུལ་བྱའི་སྐལ་བ་དང་། ཇི་ལྟར་འཚམས་པའི་ཡིད་བཞིན་ནོར་བུ་དང་། དཔག་བསམ་ཤིང་ལས་དགོས་འདོད་འབྱུང་བ་བཞིན། རྣམ་རྟོག་ཀུན་སློང་འབད་རྩོལ་མེད་བཞིན་དུ། སེམས་ཅན་ཁམས་དང་ནམ་མཁའ་མ་ཞིག་པར། མཐའ་ཡས་འགྲོ་བའི་ཕན་བདེའི་གཞིར་གྱུར་པའི། ཕྲིན་ལས་རྒྱུན་མི་འཆད་པར་འབྱུང་བར་འགྱུར་ཟེར་ཏེ་ད། འབྲས་བུ་དབུ་མ་སྐུ་གཉིས་ཟུང་འཇུག་ཟེར་ཏེ་འདིའི་སྐབས་ལ་བཤད་པ་རེད། འདིའི་གོང་བར་དུ་དེ་ལམ་དབུ་མ་ཐབས་མཁས་ཟུང་འཇུག་བཤད་པ་རེད། དེའི་གོང་ལ་གཞི་དབུ་མ་བདེན་གཉིས་ཟུང་འཇུག་བཤད་སོང་རེད། ད་དེ་ནས་མ་དེ་ནས་དེ་རེད་ག་སོ་རེད། དེ་ནས་འབྲས་བུ་དབུ་མ་སྐུ་གཉིས་ཟུང་འཇུག་ཟེར་དེ་རེད། མདོར་ན་ཚིགས་བཅད་དེ་ཚོའི་སྙིང་དོན་འདྲ་པོ་ལ། དེ་ནས་ད་སངས་རྒྱས་སོང་ན་སངས་རྒྱས་ཀྱི་སྐུ་གསུམ་ཐོབ་ཀྱི་རེད། དེའི་ནང་ནས་ཐུགས་ཆོས་སྐུ་ལས་མ་གཡོས་བཞིན་དུ། ནམ་མཁའ་མ་འཇིག་འཁོར་བ་མ་སྟོངས་བར་དུ་སེམས་ཅན་གྱི་དོན་ཡིད་བཞིན་གྱི་ནོར་བུ་དང་དཔག་བསམ་གྱི་ལྗོན་ཤིང་བཞིན་དུ་འབད་མེད་ཀྱི་ཚུལ་དུ་འབྱུང་བ་དེ་ཚིགས་བཅད་འདི་རྣམས་ཀྱི་བསྟན་དོན་ཡིན་ནོ་ཟེར་བ་རེད། འོ་ད་འདི་བར་དུ་འབྲས་བུ་དབུ་མ་སྐུ་གཉིས་ཟུང་འཇུག་བཤད་པ་རེད། ད་དེ་ནི་བརྩམས་པའི་དགེ་བ་བྱང་ཆུབ་ཏུ་བསྔོ་བ་དེ་རེད། ཐེག་པ་མཆོག་གི་ལྟ་བའི་གནད་རྣམས་དང་། རྟག་ཆད་སྨྲ་བའི་ལོག་རྟོག་ཀུན་བསལ་ནས། འཁྲུལ་མེད་གནས་ལུགས་ཇི་བཞིན་གསལ་བྱེད་པའི། དགེ་བ་གང་དེས་མཁའ་མཉམ་འགྲོ་ལ་སྦྱིན་ཞེས་པ་སྟེ། ལྟ་བའི་ཤན་འབྱེད་བརྩམས་པའི་དགེ་བ་དེས་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་ཁོ་བོ་གིས་སྦྱིན་གྱི་ཡིན་ཞེས་པ་དེ་ཚིགས་བཅད་འདིའི་བསྟན་དོན། བདག་ཀྱང་དེང་ནས་བྱང་ཆུབ་མ་ཐོབ་བར། འཁྲུལ་མེད་ལམ་བཟང་སྟོན་པའི་ཡོངས་འཛིན་དེ། རྗེས་སུ་བཟུང་ཞིང་ཚུལ་བཞིན་མཉེས་བྱས་ཏེ། ཡང་དག་དམ་པའི་དཔལ་ལ་སྤྱོད་པར་ཤོག་ཅེས་པ་སྟེ། ཚིགས་བཅད་དེའི་སྙིང་དོན། ལྟ་བའི་ཤན་འབྱེད་བརྩམས་པའི་དགེ་བའི་རྩ་བ་དེའི་མཐུ་ལ་བརྟེན་ནས། དེ་ནས་རྩ་བའི་བླ་མ་ཐམས་ཅད་ཚེ་འདིར་མཇལ་བ་བཞིན་དུ་མ་འོངས་པའི་སྐྱེ་བ་ཐམས་ཅད་ཀྱང་སླར་ཡང་ཚེ་འདིར་མཇལ་བ་བཞིན་དུ་མཇལ། རྗེས་སུ་བཟུང་ཚུལ་བཞིན་མཉེས། དེ་ནས་བླ་མ་རྣམས་ཀྱི་སྐུ་མདུན་ནས་ཡང་དག་པའི་གདམས་ངག་དེ་ནས། རྒྱ་མཚོ་ཆེན་པོ་ངོམས་པ་མེད་པར་བཏུང་བའི་ཚུལ་དུ་རྟག་ཏུ་སྤྱོད་ཐུབ་པར་ཤོག་ཅིག་ཟེར་བའི་སྨོན་ལམ་བརྒྱབ་པ་རེད། མ་འོངས་པའི་སྐྱེ་བའི་ཆེད་དུ། ད་ཚེ་འདིའི་སྐྱེ་བའི་ཆེད་དུ། ཚེ་འདིར་དམ་ཆོས་སྒྲུབ་ཅིང་ཤེས་པ་ཡིས། འགལ་རྐྱེན་བར་ཆད་མཐའ་དག་ཉེར་ཞི་ནས། རྒྱལ་བས་བསྔགས་པའི་མཐུན་རྐྱེན་ཚང་ལྡན། བདེ་གཤེགས་བསྟན་པ་ཕྱོགས་བཅུར་རྒྱས་པར་ཤོག་ཅེས་པ་སྟེ། ལྟ་བའི་ཤན་འབྱེད་བརྩམས་པའི་དགེ་བའི་རྩ་བ་འདིའི་མཐུ་ལ་བརྟེན་ནས། ཚེ་འདིར་ཆོས་དང་མཐུན་པའི་མཐུན་རྐྱེན་མ་ལུས་པར་ཚང་ནས་མཐའ་བྲལ་གྱི་བསྟན་པ་འཛམ་གླིང་ཡོངས་སུ་གསལ་བའི་དེ་ནི་བསྟན་འཛིན་སྐྱེས་བུ་ཆེན་པོར་བདག་གྱུར་པར་ཤོག་ཅིག་ཟེར་ནས་དེ་སྨོན་ལམ་བརྒྱབ་པ་རེད། འོ་ད་འདིའི་བར་དུ་ད་ལྟ་བའི་ཤན་འབྱེད་དེ་རེད་ཕྱིན་པ་རེད་བ། ད་ང་ཚོ་ལྟ་བའི་ཤན་འབྱེད་དེ་ཕྱིན་འགྲོ་དུས་སྤྱིར་བཏང་ལྟ་བའི་ཤན་འབྱེད་དེ་གཞུང་ཧ་ཅང་གི་གོ་ཁག་པོ་ཅིག་རེད། བརྗོད་ཚིག་ཤོག་ལྡེབ་འདྲ་ན་45ཙམ་མ་གཏོགས་ཡོད་མ་རེད། 45འམ་47། ཡིན་ནའི་བརྗོད་བྱ་དཔེ་ཤུགས་ཆེན་པོ་རེད་དེ་གོ་ཁག་པོ་རེད་དེ་རེད། འདི་ནང་ནས་དེ་ནས་ཟུར་བསྟན་གྱི་རིགས་ཤུགས་བསྟན་གྱི་རིགས། ཨ་ནི་ཧ་ཅང་གི་འདི་ནང་ལ་གོ་དཀའ་བའི་རིགས་མང་པོ་མཐོང་སོང་། ཉམས་མྱོང་གི་ཚུལ་དུ་བྱས་པ་ཡིན་ན་ཡང་། འདི་ནང་ནས་དེ་ནས་གནད་འགག་ཆེན་པོ་འབྲི་དགོས་པའི་སྐད་ཆ། བཀའ་འདྲི་ཞུ་དགོས་པའི་སྐད་ཆ་མང་པོ་ཞིག་ཡོད་རེད། ད་དྲི་ཡུལ་བྱས་ན་མཁན་རིན་པོ་ཆེ་ཞུ་དགོས་རེད། མཁན་རིན་པོ་ཆེ་ནི་ད་ལྟ་སྐུ་ཚེའི་བབ། དགུང་ལོའི་བབ་དང་སྙུང་གཞིའི་བབ་ཅིག་དྲི་ཐུབ་ཡས་འདྲ་བོ་ཞེ་དྲག་ཡོད་མ་རེད། གཞན་འདི་ནང་ལ་ད་ག་སོ་རེད། དྲི་དགོས་ཡས་དང་དེ་ནི་གནད་འགག་ཆེན་པོ་མང་པོ་ཐུག་བསྡད་འདུག་དཔེ་མི་སྲིད་གོ་ཁག་པོ་རེད་བསྡད་ཡོད་རེད། ད་འཇམ་དབྱངས་དགའ་གླུ་ལེན་འདྲ་བོ་དེ་ད་ལས་སླ་པོ་རེད། ཁོ་ད་ཚར་གཅིག་ཀློག་ན་ཡང་ལམ་སང་ཧ་གོ་མཁན་ཅིག་རེད། འདི་ལ་ངལ་བ་གང་ཡང་ཡོད་མ་རེད། དེ་ལ་དེ་ནས་ཉི་མ་མང་པོ་བསམ་བློ་བཏང་དགོས་ཡས་དང་ཚར་དེ་འདྲས་གང་ཡང་མ་རེད། ཚར་གཅིག་ཀློག་ན་ཡང་དེ་ནས་དེའི་གདིང་འདྲ་བོ་དེ་ལོན་ཐུབ་ཀྱི་རེད། དཀའ་ལས་ཁག་པོ་གང་ཡང་རེད་མི་འདུག་རེད་དེ། རྩ་བའི་འདི་གི་ལྟ་བའི་ཤན་འབྱེད་དེ་གོ་ཁག་པོ་རེད། ག་ཚོད་ཀློག་ན་དེ་ནས་གདིང་དེ་རིང་དུ་རིང་གོ་དེ་ཁག་ཏུ་ཁག་ཏུ་འགྲོ་མཁན་ཅིག་རེད་ཤག་བསམ་བློ་མང་པོ་བཏང་ན་ད་དུང་འདི་ནང་ལ་ཨ་ནི་གོ་ཁག་པོ་ཁག་པའི་གནས་ཚུལ་མང་པོ་འདུག་རེད་བ། འདི་རེད། བྱས་ཙང་ང་ཚོ་ད་ཞག་མ་15་ཙམ་ཅིག་ལ་ཚང་མ་ལ་དུས་ཚོད་མེད་པ་ཡིན་དུས་དེ་ནི་ད་དེ་ནས་བསམ་བློ་ཞེ་དྲག་མ་བཏང་བྱས་ཁ་ཐུག་ཁ་ཐུག་ལ་ད་གང་དྲན་དེ་ཚོ་བཤད་བཞག་པ་རེད། བྱས་ཙང་དེ་རེད་བ། ད་འདི་ནང་ལ་དེ་ནས་གཙོ་ཆེ་ཤོས་དེ་དགག་པ་རྒྱབ་ཡུལ་འདྲ་པོ་དེ་ཇོ་ནང་པ་དང་ཙོང་ཁ་པ་གཉིས་ཡོད་རེད། གཉིས་ཀར་ཡང་ཀུན་མཁྱེན་ཆེན་མོས་འཕགས་པའི་གང་ཟག་ལ་བཟུང་བ་རེད། ད་འདི་གཉིས་ལ་ཡིད་གཉིས་ཐེ་ཚོམ་མེད་པར་འཕགས་པའི་གང་ཟག་ལ་བཞག་དགོས་རེད། རེད་དེ་ཁོ་རང་གཉིས་འཕགས་པའི་གང་ཟག་ཡིན་ན། དེ་འདི་ནས་དགག་པ་ག་རེ་བརྒྱབ་པ་རེད་ཟེར་ན། རྟོགས་པའི་ལྟ་བ་ལ་དགག་པ་བརྒྱབ་པ་མ་རེད། བརྟེན་པའི་ལྟ་བ་ལ་དགག་པ་བརྒྱབ་པ་རེད། བརྟེན་པའི་ལྟ་བ་ལ་དགག་པ་རྒྱག་དགོས་ཡོད་རེད། ག་རེ་ཟེར་ན། དེ་ནི་ཆོས་ཀྱི་གནས་ལུགས་མཐའ་བཞི་སྤྲོས་བྲལ་དེ་གཏན་ལ་ཕབ་དགོས་དུས་དེ་ནི་ལམ་གྱི་གོལ་ས་བཅད་དགོས་ཡོད། བཅད་པར་བྱ་བ་ལ། དེ་ནས་སྤྲོས་བྲལ་དེ་མཐའ་བྲལ་གྱི་ལྟ་བ་ཡིན་དུས་རྟག་མཐའ་དང་ཆད་མཐའི་མཐའ་དེ་བྲལ་དགོས་ཀྱི་ཡོད་རེད་བ། བྱས་ཙང་དེ་འདྲའི་གི་ཆེད་དུ་ཨ་ནི་སྒྲོ་སྐུར་སྤངས་པའི་དེ་ནས་ཀུན་མཁྱེན་གྱིས་གསུངས་སྒྲོ་སྐུར་སྤངས་པའི་ཨ་ནི་དེ་ལ་དེ་ནས་དགག་བཞག་བྱས་པར་མ་གཏོགས་ཆགས་སྡང་གིས་ཀུན་ནས་བསླངས་པ་མ་རེད། དེ་ནས་ག་སོར་ཀུན་མཁྱེན་ཁོ་རང་གིས་ཚར་མང་པོ་གསུངས་འདུག་ཨ། དེ་ནས་ཁོང་ལ་དེ་ནས་ཆགས་སྡང་མེད་གསུངས་པ་རེད། དེ་གནས་ལུགས་རྟོགས་པའི་ཡེ་ཤེས་ཡོད་གསུངས་པ་རེད། དེ་ཚོའི་སྐོར་ཁོ་རང་གི་འཕགས་པའི་གང་ཟག་ཅིག་དེ་ནས་དགག་པ་རྒྱབ་དུས་སྐབས་ལ་ཡང་གྲུབ་མཐའ་ལ་སྒྲོ་སྐུར་དང་བྲལ་བའི་ཚུལ་གྱིས་རེད། ད་འཇམ་དབྱངས་དགའ་བློ་ཡང་དེ་ནས་ངེས་དོན་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཡིན་ཡང་ཧ་གོ་གི་མ་རེད། ང་ཚོས་ཐག་ཆོད་ཀྱི་མ་རེད་བ། ཡིན་ན་ཡང་ཁོང་གིས་མཚམས་མཚམས་ལ་ཨ་ནི་ཚོགས་གཏམ་མང་པོ་ཡོད་པ་ཡིན་དུས་ཏོག་ཙམ་བློ་མ་བདེ་བའི་ཆགས་འགྲོ་གི་རེད་བ། ཡིན་ན་ཡང་དགོས་པ་རྒྱུ་མཚན་རླབས་པོ་ཆེ་བོ་ནས་ཚོགས་གཏམ་བཏང་བ་ཡིན་སྲིད་ཀྱི་རེད། གང་ལྟར་ལྟ་བའི་ཤན་འབྱེད་བཤད་པའི་སྐབས་ལ་འཇམ་དབྱངས་དགའ་བློ་ལ་ཅུང་ཟད་མ་གུས་པའི་རྣམ་པ་ཕྱིན་ཡོད་རེད། དེ་ཚོ་ད་བཟོད་བཞག་བྱས་ཏེ་རེད་ཀྱི་རེད། ཡིན་ན་ཡང་རྩ་བའི་འཇམ་དབྱངས་དགའ་བློ་གི་ལན་དེ་དཀའ་ལས་ཁག་པོ་རྩ་ནས་རེད་མི་འདུག་ཚར་གཅིག་ཀློག་ན་གདིང་ལོང་འགྲོ་ངེས་ཀྱི་རེད་ཤག་རེད་དེ་རྩ་བའི་ལྟ་བའི་ཤན་འབྱེད་གཞུང་དེ་གོ་ཁག་པོ་ཞེ་པོ་ཅིག་རེད་འདུག་བྱས་ཙང་དེ་ཡིན་དུས་ཨ་ནི་ངེས་པར་དུ་སློབ་སྦྱོང་མུ་མཐུད་ནས་བྱས་ནས། དེ་ནས་སློབ་སྦྱོང་མཚམས་མ་བཞག་པ་བྱས་ནས་བྱེད་དགོས་རེད། རྒྱུན་བྱུང་ན་ནི་རྒྱུན་དུ་ལྟ་བའི་ཤན་འབྱེད་དེ་མདུན་ལ་བཞག་ཐུབ་པ་ཡིན་ན། ད་འདི་གི་བོད་ཡོངས་རྫོགས་ཀྱི་ལྟ་བའི་སྐོར་བཤད་སོང་བ་རེད། ད་བོད་ལ་ལྟ་བ་སྐད་གྲགས་ཆེ་ཤོས་གསུམ་བྱུང་བ་རེད། དེ་ནས་ག་སོ་རེད། རྟག་མཐའ་ལ་དབུ་མའི་ལྟ་བ་ལབ་མཁན་ཇོ་ནང་པ། ཆད་ལྟ་ལ་དབུ་མའི་ལྟ་བ་ལབ་མཁན་ཨ་ནི་ཆོས་རྗེ་ཙོང་ཁ་པ། མཐའ་བྲལ་ལ་ལྟ་བ་ལབ་མཁན་ཨ་ནི་མང་ཤོས་དེ་རེད། ད་བོད་བརྒྱ་ཆ་ཚོད་དཔག་བྱས་པ་ཡིན་ན། སྔར་གྱི་མཁན་སློབ་ཆོས་གསུམ་རྗེ་འབངས་25་ནས་བཟུང་ནས་དེང་གི་བར་གྱི་དེ་ནས་རྙིང་མའི་རྒྱུད་འཛིན་ཡོངས་སུ་གྱུར་པ་དེ་གི་མཐའ་བྲལ་བཤད་མཁན་རེད་དེ་རེད། དེ་ནས་ག་སོ་རེད། རྗེ་བཙུན་ས་སྐྱ་པ་ཡབ་སྲས་གོང་མ་ལྔ་ནས་བཟུང་ནས་དེང་གི་བར་གྱི་ཚང་མ་མཐའ་བྲལ་སྨྲ་བ་རེད་དེ་རེད། དེ་ནས་ཤངས་པ་དང་དེ་ནས་ཞི་བྱེད་ཚང་མ་གི་མཐའ་བྲལ་ལབ་མཁན་རེད་དེ་རེད། དེ་ནས་མར་ལ་མི་པ་ནས་བཟུང་ནས་དེང་གི་ད་དེ་ནས་བདག་རྒྱུད་པ་ཚང་མ་གི་དེ་ནས་བརྒྱ་ཆ་99་དེ་ད་དེ་རེ་གཉིས་རེ་གཉིས་ཀྱི་ཇོ་ནང་པའི་རྗེས་སུ་བྱུང་ནས་ཨ་ནི་གཞན་སྟོང་གསུང་གི་མ་གཏོགས་པའི་བརྒྱ་ཆ་99་དེ་མཐའ་བྲལ་སྨྲ་བ་རྐྱང་རྐྱང་རེད་དེ། བྱས་ཙང་བརྒྱ་ཆའི་ཚོད་དཔག་བྱས་པ་ཡིན་ན། བརྒྱ་ཆ་99་དེ་བོད་ལ་མཐའ་བྲལ་གྱི་ལྟ་བ་ལབ་མཁན་རེད་དེ་རེད། བརྒྱ་ཆ་1་ལྷག་སོང་རེད། ཕྱེད་ཀ་དེ་རྟག་མཐའ་ལ་ཕྱིན་པ་རེད། ཕྱེད་ཀ་དེ་དེ་ནས་ག་སོ་རེད། དེ་ནས་ཆད་ལྟ་ལ་ཕྱིན་པ་རེད། མི་མང་ཉུང་སྐད་ཆ་མ་རེད་དེ། གྲུབ་མཐའ་གི་ཤན་དེ། མི་མང་ང་དེ་ད་ག་རེ་ཡིན་སུ་ཡིན་ཧ་གོ་ཡོད་མ་རེད་དེ། རྩ་བའི་གྲུབ་མཐའི་བརྒྱ་ཆའི་ཚོད་དཔག་བྱས་པ་ཡིན་ན་དེ་འདྲ་རེད་དེ། བྱས་ཙང་དེ་ཡིན་དུས་ཨ་ནི་ཆད་ལྟ་དེ་དབུ་མའི་ལྟ་བ་རེད་ལབ་དགོས་བྱུང་ན་ཡང་། བོད་ལ་དར་བའི་ཆོས་ལུགས་གཅིག་ད་དཔེ་དགོས་ཀྱི་རེད་བ། རྟག་མཐའ་དེ་དབུ་མའི་ལྟ་བ་ལབ་དགོས་བྱུང་ན་བོད་ལ་བསྡད་པའི་ཆོས་ལུགས་གཅིག་དཔེ་ལ་དགོས་ཀྱི་རེད་དེ། དེ་འདྲས་རེད་ཡོད་མ་རེད། བྱས་ཙང་མཐའ་བྲལ་སྨྲ་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་རེད། བོད་ལ་དཔེ་མི་སྲིད་ཤུགས་ཆེན་པོ་དར་བ་རེད། དེ་ནི་ད་ རྒྱ་གར་གྱི་མཁས་པ་དང་བོད་ཀྱི་མཁས་པ་ཐམས་ཅད་ཀྱིས་ཀུན་མཁྱེན་གསུངས་པ་ནང་བཞིན་དེ་རེད། ག་རེ་ཟེར་དགོས་རེད། ད་མཁས་པ་ཐམས་ཅད་ཀྱི་བཞེད་པ་ངོ་མ་རེད་དེ་རེད། གྲུབ་ཐོབ་ཐམས་ཅད་ཀྱི་བཤད་རྒྱུན་ངོ་མ་རེད་དེ་རེད། དེ་ནི་གཞུང་ལུགས་ཐམས་ཅད་ཀྱི་བསྟན་དོན་ངོ་མ་རེད་དེ་རེད། དེ་ནི་སངས་རྒྱས་ཐམས་ཅད་ཀྱི་དགོངས་པ་ཡང་རེད་དེ་རེད་བ། དེ་འདྲ་ཡིན་དུས། འདིའི་གི་སློབ་སྦྱོང་བྱས། ད་འདི་རྒྱུད་ལ་མ་རྙེད་ན་ཡང་འདི་ཙམ་ལ་ཐོས་བསམ་བྱས་པ་བྱུང་ན་ཡང་སྐལ་བ་བཟང་པོ་རེད་དེ། དེ་བསམ་བློའི་ནང་བཞག་ནས། གང་ལྟར་འདི་ཙམ་གྱི་ཚེ་འགྲོ་ཡོད་མ་རེད། ལྟ་བའི་ཤན་འབྱེད་དེ་སློབ་སྦྱོང་མུ་མཐུད་ནས་བྱེད་དགོས་གལ་ཆེན་པོ་རེད། ད་དེ་ནས་ང་ཚོ་སློབ་ཕྲུག་གསར་པ་ཡོད་ར། དཔེར་ན་ཀོང་སྤྲུལ་རིན་པོ་ཆེ་དབུ་བཞུགས་ཀྱི་གསར་པ་དེ་ཚོ་འདི་གི་ད་ལྟ་ལམ་སང་ཕན་ཐོགས་ཁག་པོ་རེད། ཡིན་ན་ཡང་ད་དོ་ཁུར་ཆེན་པོ་བྱས་ནས་ཨ་ནི་འདི་ལྟ་བའི་ཤན་འབྱེད་ཀྱི་འཛིན་གྲྭར་ཕེབས་བྱས་གསན་བསམ་གནང་བ་ཡིན་དུས་དེ་དཔེ་ཡག་པོ་རེད། ཨ་ནི་ག་ལེ་ག་ལེ་ཅིག་གསན་འགྲོ་ཡ་མ་གཏོགས་ད་ལ་ལམ་སང་ཁོང་ལ་དེ་ཕན་ཐོགས་ཡ་ཡོད་མ། གཅིག་ཏུ་ང་ཚོ་མགྱོགས་པོ་ཕྱིན་པ་རེད། ཕལ་ཆེར་དེ་ནས་རྒྱབ་ནས་དེད་ཡོང་བ་བཟོ་འདྲ་ཅིག་ཕྱིན་སོང་བ་རེད། ཨ་ནི་གཉིས་པ་ལ་དབུ་མའི་གཞུང་ལ་དམིགས་བསལ་ང་ཚོ་འདི་ལ་དེ་ནས་ཚིག་འགྲེལ་ག་ཡོད་མ་རེད་དེ། སྙིང་དོན་འདྲ་བོ་ཅིག་བཤད་འགྲོ་གི་ཡོད་རེད་བ། དེ་ཡིན་དུས་ཕན་ཐོགས་པ་ཅིག་ད་ལྟ་མེད་དེ་ག་ལེ་ག་ལེ་ཕན་ཐོགས་འགྲོ་གི་རེད་བ། ལྟ་བའི་ཤན་འབྱེད་སློབ་སྦྱོང་བྱས་ལ། ཨོ་ད་དེ་ཚོ་རེད། བྱས་ཙང་འདི་ཡིན་དུས་གང་ལྟར་ང་ཚོ་འདི་ནས་རྟག་མཐའ་ལ་དབུ་མར་སྨྲ་བ་ཟེར་ལབ་དུས་དེ་ནི་ཀུན་མཁྱེན་དོལ་པོ་ཆེན་པོ་སླེབས་ཡོང་། ཆད་ལྟ་ལ་དབུ་མར་སྨྲ་བ་ཟེར་དུས་དེ་ནི་ཆོས་རྗེ་ཙོང་ཁ་པ་སླེབས་ཡོད་རེད། ཁོ་གཉིས་ལ་འདི་ནི་དགག་པ་རྒྱག་པ་མ་ཡིན་ཟེར་རྒྱུ་རེད། ཀུན་མཁྱེན་གྱི་བཞེད་པ་ལ་གང་ཟག་ལ་དགག་པ་རྒྱག་གི་མ་རེད། གྲུབ་མཐའ་ལ་དགག་པ་རྒྱག་གི་རེད། གྲུབ་མཐའ་ལ་འགྲིག་མི་འགྲིག་བྱུང་ན་དགག་བཞག་ཡོད་ལ་མ་རེད། གང་ཟག་ལ་དགག་བཞག་ཡོད་མ་རེད། དེ་འདྲ་ཡིན་དུས་གང་ཟག་ལ་དགག་བཞག་ཅིག་རྩ་བ་ནས་རྒྱ་གར་གྱི་ལུགས་སྲོལ་མ་རེད། གྲུབ་མཐའ་ལ་དགག་བཞག་དེ་རྒྱ་གར་གྱི་ལུགས་རེད། དེ་སྤྱོད་འཇུག་ནང་ལ་རྣལ་འབྱོར་པ་ཡང་བློ་ཁྱོད་ཀྱིས་གོང་མ་གོང་མ་རྣམས་ཀྱིས་གནོད་ཟེར་ཏེ། གྲུབ་མཐའ་ལ་དགག་བཞག་དགོས་རེད་ཟེར་དགོས་རེད། དེའི་རྐྱེན་གྱིས་ཨ་ནི་མདོ་སྡེ་པའི་བྱེ་བྲག་སྨྲ་བ་བཀག་པ་ཡང་ཡོད་རེད། བྱེ་བྲག་སྨྲ་བའི་གྲུབ་མཐའ་བཀག་པ་ཡང་ཡོད་རེད། ཨ་ནི་སེམས་ཙམ་པའི་གྲུབ་མཐའ་གིས་མདོ་སྡེ་པའི་གྲུབ་མཐའ་བཀག་པ་ཡང་ཡོད་རེད། དབུ་མའི་གྲུབ་མཐའ་གིས་རང་སྡེ་དངོས་པོ་སྨྲ་བའི་གྲུབ་མཐའ་བཀག་པ་ཡང་ཡོད་རེད། དེ་ནི་ནང་པའི་གི་ཕྱི་པ་བྱེ་བྲག་སྨྲ་བ་གི་ཕྱི་པའི་གྲུབ་མཐའ་བཀག་པ་ཡང་ཡོད་རེད། གྲུབ་མཐའ་ལ་དགག་པ་དེ་རྒྱ་གར་གྱི་མཁས་པའི་ལུགས་སྲོལ་བོད་ལ་དར་སོང་བ་ཅིག་འདི་གསར་བ་གང་ཡང་མ་རེད། ཡིན་ན་ཡང་ད་ཕ་རོལ་པོའི་གང་ཟག་དེ་ལ་དགག་བཞག་རྩ་ནས་བྱེད་ཀྱི་མ་རེད། གང་ཟག་གི་ཚོད་གང་ཟག་ལ་མི་བཟུང་བ་ཡིན་དུས་ཨ་ནི་ཕ་རོལ་པོའི་གང་ཟག་དེ་ཕྱིའི་རྣམ་འགྱུར་གྱི་ཐོག་ནས་ང་ཚོ་ཧ་གོ་ཡ་ཅིག་མ་རེད། འོ་དེ་འདྲ་ཡིན་དུས་འདི་ལ་བསམ་བློ་ནང་བཞག་དགོས། འདི་ནང་གི་ཡུལ་གཉེན་པོ་ཨ་ནི་ཀུན་མཁྱེན་དོལ་ལུགས་པ་དང་ཆོས་རྗེ་ཙོང་ཁ་པ་གཉིས་ཡོད་དུས་འདི་གཉིས་དེ་ད་འཕགས་པའི་གང་ཟག་ཡིན་ན་ཡང་ཁོ་གཉིས་ཀྱིས་བསྟན་པའི་ལམ་སྐབས་ཐོབ་ཀྱི་ཆེད་དུ་བྱས་པའི་གདུལ་བྱ་ལ་གསུངས་བཞག་པ་དེ་ལ་དགག་བཞག་བྱས་སོང་བ་རེད། དེ་ཡིན་དུས་སེམས་ལ་བཞག་དགོས་རེད། ལྟ་བའི་ཤན་འབྱེད་ཐེག་མཆོག་གནད་ཀྱི་ཟླ་ཟེར་ཞེས་བྱ་བ་འདི་ནི། ད་བསྟན་བཅོས་ཀྱི་མཚན་རེད། ཐོག་མར་བཀའ་དྲིན་མཉམ་མེད་ཀུན་མཁྱེན་སངས་རྒྱས་དཔལ་གྱི་དྲུང་དུ་དབུ་མའི་གཞུང་ལུགས་ལ་ཉན་ཅིང་། དང་པོ་ཨ་ནི་འབྲས་ཡུལ་དུ་མཉམ་མེད་བཀའ་དྲིན་མཉམ་མེད་ཀུན་མཁྱེན་སངས་རྒྱས་དཔལ་གྱི་དྲུང་དུ་དབུ་མའི་གཞུང་ལུགས་ལ་ཉན་བྱས་པ་རེད། ད་རྩ་འཇུག་གཞི་གསུམ་ལ་སོགས་པའི་དབུ་མའི་གཞུང་ལུགས་ཡོངས་རྫོགས་ཉན། ཨ་ནི་དེའི་རྗེས་སུ་རྗེ་བཙུན་གོང་མ་རྡོ་རྗེ་འཆང་དང་། རྗེ་བཙུན་གོང་མ་རྡོ་རྗེ་འཆང་དང་ཐུགས་མི་མཉེས་པ། ཐུགས་གཉིས་སུ་མེད་པ། རྗེ་བཙུན་གོང་མ་རྡོ་རྗེ་འཆང་དང་མི་མཉེས་པའི་ཐུགས་མངའ་བ། ཨ་ནི་དེ་དག་གི་གསུང་རབ་ཀྱི་སྟེང་དུ་ཟེར་ན། ཨ་ནི་དང་པོར་དེ་ནས་འབྲས་ཡུལ་དུ་ཀུན་མཁྱེན་སངས་རྒྱས་པའི་སྐུ་མདུན་དུ་དབུ་མའི་གཞུང་ལ་དེ་ནས་སློབ་གཉེར་གནང་། དེ་ནས་རྗེ་བཙུན་གོང་མ་རྡོ་རྗེ་འཆང་དང་མི་མཉེས་པའི་ཐུགས་མངའ་བ་དེ་དག་གི་གསུང་རབ་སྟེང་དུ་ཟེར་ན། རྗེ་བཙུན་གོང་མ་ལྔ་གི་གསུང་རབ་ཀྱི་སྟེང་དུ་ཟེར་ཐུབ་རེད། མདོར་ན་རྗེ་བཙུན་གོང་མ་རྡོ་རྗེ་འཆང་དང་མི་མཉེས་པའི་ཐུགས་མངའ་བ་དེ་དག་གི་གསུང་རབ་ཟེར་ན། ཨ་ནི་རྗེ་བཙུན་གོང་མ་ལྔ་གི་གསུང་། དེ་ནི་དེ་ཚོའི་སྟེང་དུ་མཚན་བརྗོད་པར་དཀའ་བ་རྗེ་མི་ཕམ་ཆེན་པོའི་གསུང་གི་ཟླ་བྲལ་གྱི་སྒྲོན་མེ་ཟུང་ཟེར་དུས། དེ་ནི་མན་ངག་བཤད་པ་དེ་ཚོ། དེ་ནི་ད་བརྒྱུད་རིམ་བྱས་པ་ཡིན་ན་ནི་ཀུན་མཁྱེན་སངས་རྒྱས་དཔལ་ནས་བཟུང་ནས་ཨ་ནི་དབུ་མའི་གཞུང་གི་དེ་ནི་བརྒྱུད་རིམ་གྱི་དེ་ནི་མན་ངག་དང་གཙོ་བོ་ཅིག་སློབ་སྦྱོང་བྱས་པ་རེད། དེའི་སྟེང་དུ་རྗེ་བཙུན་གོང་མ་ལྔ་གི་གསུང་དེ་འཕགས་ཡུལ་གྱི་དེ་ནི་དབུ་མའི་གཞུང་ཆེན་པོ་དང་མཐུན་གྱི་ཡོད་རེད། དེ་ཨ་ནི་དབུ་མའི་གཞུང་ཆེན་པོ་དེ་ཚོ་དེ་ནི་འོ་ད་མདོ་ལ་ཐུག་འགྲོ་གི་ཡོད་རེད་ཟེར་ནས་བརྡ་སྤྲོད་འདྲ་བོ་དེ་ཨ་ནི་རྗེ་མི་ཕམ་ཆེན་པོས་བརྡ་སྤྲོད་གནང་སོང་ངོ་སྤྲོད་གནང་བ་རེད། ད་མདོར་ན་མན་ངག་གི་ངོ་སྤྲོད་གནང་བ་རེད། རྗེ་བཙུན་གོང་མ་ལྔ་གི་གསུང་འདི་ཚོ་ཚང་མ་རྒྱ་གར་གྱི་དེ་ནི་ཐལ་འགྱུར་བའི་གཞུང་དེ་ཚོ་གི་དགོངས་པ་མཐར་ཐུག་པ་རེད་ཟེར་ན། རེ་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 བཞིན་དུ་ཨ་ནི་མན་ངག་གི་ཐོག་ནས་ངོ་སྤྲོད་གནང་སོང་ཟེར། དེ་ད་དེ་ནི་སྒྲོན་མེ་ལྟ་བུ་ཞིག་ལ་གཞི་བཞག་སྒྲོན་མེ་ལྟ་བུ་བཞག་པ་རེད། དེ་གཞི་བཞག་ནས་ཨ་ནི་རང་གིས་དེ་ནི་འཕགས་མཆོག་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་ལ་བལྟས་པའི་ཚེ་ཟེར་བ་རེད། ད་དང་པོར་སངས་རྒྱས་ཀྱི་སྐུ་མདུན་དུ་དབུ་མའི་གཞུང་ལ་སློབ་སྦྱོང་བྱས། དེ་ནས་དེའི་མཇུག་ལ་ད་རྗེ་མི་ཕམ་ཆེན་པོས་དེ་ནས་མན་ངག་གི་སྒྲོན་མེ་དེ་ལག་པ་ལ་འཁྱེར་ནས་ཨ་ནི་འཕགས་མཆོག་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་ལ་བལྟས་པའི་སྐབས་སུ། གནས་ལུགས་མཐའ་བཞི་སྤྲོས་བྲལ་གྱི་དོན་ལ་ངེས་ཤེས་འདི་གཏིང་ནས་སྐྱེས་ནས། གཞན་ལ་སྟོན་པའི་ཡི་གེ་ད་དབུ་མའི་སྐོར་དེ་ཚོ་རྩོམ་པར་འདོད་པ་ན་རྩོམ་དགོས་བསམ་པའི་སྐབས་སུ། ཨ་ནི་བདག་ཅག་གི་དཔལ་ལྡན་བླ་མ་དམ་པ། མདོ་རྒྱུད་རྒྱ་མཚོའི་ཕ་རོལ་ཏུ་ཕྱིན་པ་མཚན་ལ་གུང་རུ་ཤེས་རབ་པཎ་ཆེན་གུང་རུ་ཤེས་རབ་བཟང་པོ་ཞུ་མཁན་གྱི་ཞལ་སྔ་ནས། ད་དེ་ནས་ཁྱོད་རང་གི་དབུ་མའི་གཞུང་ལ་སློབ་གཉེར་མཐར་ཕྱིན་པ་བྱས་ཚར་བ་རེད། ལྷག་པར་དུ་དེ་ནས་རྗེ་མི་ཕམ་ཆེན་པོ་ནས་བྱུང་བའི་མན་ངག་གི་སྒྲོན་མེ་ཡང་ཁྱོད་ལ་ཡོད་རེད། ཁྱོད་རང་ལ་ཡང་སྐྱེ་བ་དཔག་ཏུ་མེད་པ་ནས་བསགས་པའི་ཨ་ནི་སྔོན་སྦྱངས་ཀྱི་ཤེས་རབ་དང་སྦྱོར་བྱུང་གི་ཤེས་རབ། ཚེ་འདི་གི་སྦྱོར་བྱུང་གི་ཤེས་རབ་ཡོད་དུས། དེའི་རྐྱེན་གྱིས་གྲུབ་འབྲས་ལ་ད་དབུ་མའི་དོན་ལ་དེ་ནི་ངེས་ཤེས་གཏིང་ནས་ཚུགས་ནས་དེ་ནི་གཞན་གྱིས་མི་འཕྲོག་པའི་སྤོབས་པ་ཁྱད་པར་ཅན་ཁྱེད་རང་རྒྱུད་ལ་སྐྱེས་འདུག་དངོས་གནས་དྲང་གནས་བྱས་པ་ཡིན་ན་ད་གཞན་ལ་ཕན་པའི་ཡི་གེ་མང་པོ་རྩོམ་དགོས་རེད་དེ། དང་པོར་ཐོག་མར་དེ་ནི་མདོ་ཡི་ལྟ་བའི་ཤན་འབྱེད་མདོར་བསྡུས་པ་གཅིག་གྱིས་ཞེས་བཀའ་གནང་བ་ལ་བརྟེན་ནས་ཟེར་བ་རེད། དེ་ནི་ལྟ་བའི་ཤན་འབྱེད་རྩོམ་པ་པོ་ཤཱཀྱའི་དགེ་སློང་བསོད་ནམས་སེང་གེས་རྩོམ་པའི་དུས་ས་ཕོ་བྱི་བ་ལོའི་རྒྱལ་ཟླའི་ཚེས་17ཟེར་ལབ་ཀྱི་ཡོད་རེད། མཚམས་ལ་ཚེས་13ཡོད་རེད། གང་ལྟར་དབུ་བཙུགས་ནས་22ཉིན་བརྩམས་པའི་ཡུལ་རྟ་ནག་སེང་གླིང་གི་དགོན་པར་སྦྱར་བ་རེད། དེའི་སྐབས་ཀྱི་ཡི་གེ་པ་དྲུང་ཡིག་དེ་མགོན་པོ་དབང་ཕྱུག་ཡིན་ཟེར་བ་རེད། འདིས་ཀྱང་རྒྱལ་བའི་བསྟན་པ་དར་ཞིང་རྒྱས་ལ་རྟག་ཏུ་གནས་པའི་རྒྱུ་རུ་གྱུར་ཅིག་ལགས་སོ།